དེ་ཡང་གསུངས་འདུག་ད་ཡང་བསྐྱར་འདི་ནས་མར་རིམ་པ་བཞིན་དུ་གསལ་བཤད་བྱས་པའི་སྐད་ཆ་རེད་གོ། དེ་ཡང་ལས་དེ་དག་གིས་ནི་བསྒྲིབས་པ་ནི་ཡེ་ཤེས་མི་གསལ་བར་བྱེད་པའོ་གསུངས་འདུག་ད་ལས་ཀྱི་སྒྲིབ་པ་ཟེར་རྒྱུ་ཨེ་མི་འདུག་སྡིག་པ་དང་སྒྲིབ་པ་ཟེར་རྒྱུ་ཡོད་རེད། སྡིག་པ་ཟེར་མཁན་དེ་ཁ་ནང་ལ་སྡིག་དེ་རིང་དེ་རིང་སྡིག་པ་བྱས་ཀྱང་དེ་རིང་དེ་རིང་བཤགས་ཐུབ་པོ་བྱས་ནས་བཤགས་པ་ལ་དཀའ་ངལ་ཞེ་དྲག་མེད་བསྡད་རྒྱུ་ཅན་གྱི་དེ་ཉེས་པ་དྲི་མའི་ཚོགས་དེ་ཚོ་ཐམས་ཅད་ལ་སྡིག་པ་ཟེར་བཞག་གི་ཡོད་རེད། ད་དེ་སྡིག་པ་ཚུར་ལ་གོས་ཆོག་ཆོག་རེད་དེ་ཕར་ལ་བཤགས་པ་བྱེད་པ་ལ་ཧ་ཅང་གི་དེ་ནས་དཀའ་མོ་དགོས་མ་རེད། གཉེན་པོ་ཡེ་ཤེས་ག་རེ་ཟེར་གི་རེད། དམིགས་མེད་ཡེ་ཤེས་སྒོམ་པ་ལ་བརྟེན་ནས་བྱུང་བའི་གི་གཉེན་པོ་མཐོང་བྱེད་དེ་མཐོང་ལམ་གྱི་ངོ་བོར་གྱུར་པའི་མཐོང་སྤང་གི་གཉེན་པོ། སྒོམ་ལམ་གྱི་ངོ་བོར་གྱུར་པའི་གི་སྒོམ་སྤང་གི་གཉེན་པོ་གྱུར་པའི་གི་དེ་འདྲ་ཅིག་ཡིན་དགོས་མ་རེད། དེ་ནས་ས་དང་ལམ་ལ་མ་ཞུགས་པའི་གནས་སྐབས་ལ་ལམ་མ་ཞུགས་པའི་གང་ཟག་ཐམས་ཅད་སྡིག་པས་དེ་རིང་དེ་རིང་གོས་ན་ཡང་སྡིག་སྒྲིབ་ད་ལྟ་ད་ལྟ་སྦྱོང་ཐུབ་མི་ཅིག་དེ་འདྲ་ཡོད་ནི་རེད། དེ་ནང་གི་གཅིག་གི་དེ་ལམ་ལ་ཞུགས་བསྡད་པའི་གི་ཚོགས་ལམ་པ་དང་སྦྱོར་ལམ་པ་མན་ཆད་དེ་དག་ཐམས་ཅད་ཀྱི་རྒྱུད་ལ་ཡང་སྡིག་པ་བར་མང་པོ་ཡོད་ནི་རེད་དེ། དེ་དག་ཐམས་ཅད་སྦྱོང་བ་བྱེད་པ་ལ་ཡང་ལས་སླ་པོའི་སྒོ་ནས་སྦྱོང་ཐུབ་མཁན་ཡོད་ནི་རེད། ད་དེ་དག་ཐམས་ཅད་སྡིག་པ་དང་སྒྲིབ་པ་གཉིས་ཀྱི་ཟླས་ཕྱེ་བའི་གི་སྡིག་པ་ཟེར་དགོས་ནི་རེད། ཟེར་དགོས་རྒྱུ་ཅན་གྱི་དོན་དེ་རེད། དེ་ཙམ་གྱིས་སྦྱོང་མི་ཐུབ་པ་སྦྱོང་བ་བྱེད་པ་ལ་ཧ་ཅང་གི་གཉེན་པོ་ཤུགས་ཆེན་པོ་གི་ཟག་མེད་ཀྱི་ཡེ་ཤེས་ཀྱིས་མ་བསྟེན་ན་སྦྱོང་ཐབས་རྩ་ནས་དག་ཐབས་མེད་བསྡད་པའི་ཅན་གྱི་དེ་སྡིག་སྒྲིབ་ཅིག་ཡོད་རེད། ད་དེ་ལ་སྒྲིབ་པ་ཟེར་གི་རེད། ད་སྒྲིབ་པ་དེ་ལ་དེ་ནི་མཐོང་སྤང་དང་སྒོམ་སྤང་རྣམ་པ་གཉིས་ཀྱིས་འདུས་བསྡད་ཀྱི་ཡོད་རེད། དེ་འདི་གཉིས་ཀྱི་ནང་མ་འདུས་པ་མེད་པ་རེད། དེ་མཐོང་སྤང་སྤོང་བ་བྱེད་པ་ལ་མཐོང་ལམ་གྱི་དམིགས་མེད་ཡེ་ཤེས་མངོན་དུ་མ་གྱུར་ན་སྒོམ་སྤོང་ཐབས་རྩ་ནས་མེད་བསྡད་པ་ཅན་གྱི། སྒོམ་སྤང་སྤོང་བ་བྱེད་པ་ལ་སྒོམ་ལམ་ཟག་མེད་ཀྱི་ཡེ་ཤེས་མངོན་དུ་མ་གྱུར་པ་དང་སྒོམ་སྤོང་ཐབས་རྩ་ནས་མེད་བསྡད་པ་ཅན་གྱི། གཞན་སྤོང་བྱེད་ཀྱི་གཉེན་པོ་ཟུར་དུ་མེད་བཞག་པ་ཅན་གྱི། ཐབས་གཞན་མེད་པ་ཅན་གྱི་ལ་དེ་ནི་སྒྲིབ་པ་ཟེར་འདུག་གི་ཡོད་རེད། ད་དེ་གའི་སྒྲིབ་ཀྱི་སྒྲིབ་ཡོད་རེད་ཟེར་ན། ད་དེ་ཟེར་དགོས་རེད། མཐོང་སྤང་གི་སྤང་བྱ་གྱུར་པའི་གི་སྒྲིབ་པ་ཅིག་ཡིན་ན་མཐོང་ལམ་ཡེ་ཤེས་རང་རྒྱུད་ལ་སྐྱེ་མི་བཅུག་ནས་དེ་སྒྲིབ་འདུག་གི་ཡོད་རེད། དེ་སྒྲིབ་མི་ཐུབ་ནས་ཡེ་ཤེས་མཐོང་ལམ་ཡེ་ཤེས་མངོན་དུ་གྱུར་སོང་ན། མཐོང་སྤང་གི་ངོ་བོར་གྱུར་པའི་སྒྲིབ་པ་དེ་བསལ་འགྲོ་གི་ཡོད་རེད། དེ་མ་བསལ་བར་དུ་ལ་མཐོང་ལམ་གྱི་ངོ་བོར་གྱུར་པའི་ཡེ་ཤེས་དེ་མངོན་དུ་གྱུར་བཅུག་གི་ཡོད་མ་རེད། དེ་བསལ་བཅུག་གི་ཡོད་མ་རེད། འོ་དེ་སྒྲིབ་འདུག་གི་ཡོད་རེད། སྒོམ་སྤང་བསམ་མནོ་བཏང་པ་ཡིན་ན་སྒོམ་སྤང་སྐོར་དགུར་ཡོད་དུས་སྐོར་ཆེ་བའི་ཆེ་བ་དེ་ས་གཉིས་པའི་གི་སྤང་བྱ་གྱུར་པའི་གི་སྒོམ་སྤང་སྒྲིབ་པ་དེ་མ་ཟད་བར་དུ་ལ་དེ་གི་སྒོམ་ལམ་ས་གཉིས་པའི་གི་ཡེ་ཤེས་དེ་སྒྲིབ་འདུག་གི་ཡོད་རེད། སྒོམ་ལམ་གྱི་ས་གཉིས་པའི་ཡེ་ཤེས་དེ་སྒྲིབ་མི་ཐུབ་འགྲོ་དུས་དེ་ནི་ས་གཉིས་པའི་གི་སྤང་བྱ་གྱུར་པའི་གི་དེ་ནི་སྒོམ་སྤང་དེ་སྤོང་འགྲོ་གི་ཡོད་རེད། སྒྲིབ་པ་དེ་ཟད་འགྲོ་གི་ཡོད་རེད། འོ་དེ་རེད་དེ་ནས་ད་ས་བཅུ་མི་མཐུན་ཕྱོགས་ནང་ནས་དེ་ནི་གཉེན་པོ་དང་ནི་ས་ཡིན་ནོ་གསུངས། རྒྱལ་སྲས་བྱམས་པ་མགོན་པོས་གསུངས་པ་ནང་བཞིན་བྱས་ནས་དེ་ས་བཅུ་ཡོད་བསྡད་པ་ཟག་མེད་ཡེ་ཤེས་ཀྱི་ས་བཅུ་གི་རིམ་པ་ཡོད་དུས་དེ་སྒྲིབ་བྱེད་གྱུར་དགོས་པའི་གི་དེ་སྒྲིབ་པ་གྱུར་པའི་གི་སྤང་བྱ་དེ་ལ་ཡང་དེ་རིམ་པ་རྣམ་པ་བཅུ་ཡོད་བསྡད་པ་འོ་དེ་སོགས་རེད། དེ་ཐམས་ཅད་ཀྱི་སྒྲིབ་པ་བཅུ་པོ་དེ་གི་ཡེ་ཤེས་བཅུ་པོ་དེ་སྒྲིབ་ནས་བསྡད་ཡོད་རེད། དེ་མངོན་དུ་གྱུར་མི་གྱུར། དེ་ག་དུས་བསལ་ཐུབ་སོང་ན་དེ་དུས་དེ་ནི་སྒྲིབ་མེད་དུ་བསལ་རུང་རྒྱུ་ཅིག་དེ་རེད། སྒྲིབ་པ་ཐམས་ཅད་ཕྱིར་བསལ་ཚར་བའི་གནས་སྐབས་ན་དེ་རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས་ཟེར་རྒྱུ་དེ་དེ་མངོན་དུ་གྱུར་ནས་སངས་རྒྱས་འགྲོ་རྒྱུ་ཅིག་འོ་ད་དེ་འདྲ་རེད། དེ་ཡིན་དུས་ཡེ་ཤེས་མི་གསལ་བར་བྱེད་པའོ་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཡེ་ཤེས་མི་གསལ་བར་སྒྲིབ་ཚར་ནས་བཟུང་སྟེ་ད་ཐར་པ་ཐོབ་ཐབས་རྩ་ནས་མེད་རེད་གོ། ཡེ་ཤེས་ཟེར་བ་འདི་ལ་ཡང་ཐེག་པ་ཆེན་པོའི་ཡེ་ཤེས་ཁོ་ན་ཡིན་པས་ཁྱབ་གི་མ་རེད། ཐར་པ་ཙམ་ཐོབ་པར་བྱེད་པའི་ཉན་རང་གི་ཡེ་ཤེས་ཡོད་རེད། ཐམས་ཅད་མཁྱེན་པ་ཐོབ་པར་བྱེད་པའི་གི་ཐེག་པ་ཆེན་པོའི་ཡེ་ཤེས་ཡོད་རེད། དེ་ཐམས་ཅད་དེ་སྒྲིབ་པས་སྒྲིབ་ཀྱི་ཡོད་རེད། འོ་དེ་དག་ཐམས་ཅད་དེ་མ་བསལ་ན་བཟུང་སྟེ་ལ་ཟག་མེད་ཡེ་ཤེས་མི་གསལ་ཚར་ནས་བཟུང་སྟེ་ཐར་པ་ཐོབ་ཐུབ་ཀྱི་མ་རེད། འཁོར་གསུམ་འཁོར་བ་འདི་ནང་ད་རུང་ཟོ་ཆུན་འཁྱུད་མོ་བཞིན་དུ་དགའ་སྒྲིག་གི་འཁོར་ལོ་བཞིན་དུ་དེ་སྔས་འཁོར་ཚར་རེད། ད་ལ་འཁོར་རྒྱུ་མ་གཏོགས་དེ་འགྲོ་ས་མེད་ནི་ཅིག་འོ་དེ་འདྲ་རེད་གསུངས། ཡེ་ཤེས་མི་གསལ་བར་བྱེད་པའོ་གསུངས་རེད། དེ་དག་ནི་རྣམ་པར་སྨིན་པར་ཅིར་འགྱུར་ཞེ་ན་གསུངས་ཏེ། ད་དེ་དག་ཐམས་ཅད་མ་སྤངས་པའི་སྒྲིབ་པ་དེ་ད་རུང་སྒྲིབ་བཅུག་ནས་མུ་མཐུད་ནས། རྒྱལ་པོ་ལྔ་པོ་དེ་ད་རུང་མུ་མཐུད་ནས་རྒྱལ་པོ་བྱེད་ཤག་ཤག་ལུས་ངག་ཡིད་གསུམ་གྱི་གཡོག་པོ་གསུམ་པོ་འདི་གིས་ད་འདོད་ཆགས་ཀྱི་རྒྱལ་པོ། ཞེ་སྡང་གི་རྒྱལ་པོ། གཏི་མུག་གི་རྒྱལ་པོ། ཁོང་གསུམ་པོ་གིས་ཅི་བཀོད་བཀོད་ཅི་མངགས་མངགས་ཐམས་ཅད་དེ་ཤ་ཅི་ཅང་ཅང་འགྲོ་གཡོག་རྒྱུག་བསྡད་པ་ཡིན་ན། ད་དེ་གིས་ཅི་འགྱུར་གི་རེད་ཟེར་ན། འོ་ད་སེམས་ཅན་དམྱལ་བ་ལ་སྐྱེ་འགྲོ་གི་རེད། དུད་འགྲོ་ལ་སྐྱེ་གི་རེད། ཡི་དྭགས་སྐྱེ་གི་རེད་ཟེར། མི་ཁོམ་པའི་གནས་བརྒྱད་ལ་སྐྱེ་གི་རེད་གསུངས། མི་ཁོམ་པའི་གནས་བརྒྱད་དེ་ག་རེ་རེད་དགོས་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་དང་གསུམ། དུད་འགྲོ་འདི་ནས་མ་དུད་འགྲོ། དམྱལ་བ་ཟེར། སེམས་ཅན་དམྱལ་བར་འཆི་བའོ། དུད་འགྲོའི་སྐྱེ་གནས་སུ་འཆི་བ། ཡི་དྭགས་ཀྱི་ཡུལ་དུ་འཆི་བ། ཡང་མཐའ་འཁོར་དུ་འཆི་བ། ཀླ་ཀློ་འཆི་བ་ཟེར། ད་དེ་ནས་མ་སྒྲུང་རྒྱག་ཨ་མི་འདུག་ཤ་ཆ་དེ་འོ་དེ་སོགས་སྐྱེ་འགྲོ་གི་རེད་གསུངས། དེ་སོགས་ཧ་གོ་བའི་ཐོག་ནས་དེར་སྐྱེ་མ་བཅུག་པ་ཅན་གྱི། རང་གི་ངན་སོང་གསུམ་ལ་གཙོ་བོ་བྱས་པའི་གི་མི་ཁོམ་པའི་གནས་བརྒྱད་ལ་སྐྱེ་མ་བཅུག་པ། རང་གིས་རང་ཡར་འཛིན་པ་བྱེད། རང་གིས་ཡང་རང་ཡར་སྐྱོབ་པ་བྱེད། སྐྱབས་མགོན་བྱེད། རང་གིས་ཡང་རང་ལ་ཕན་ཐོགས་དེ་སྒྲུབ་དགོས་བསམ་ན། ད་ལྟ་ཕྱི་འབྱུང་མ་ཤོར་བའི་དུས་ཚོད་དུས་སྐབས་དལ་འབྱོར་18་ཚང་ལྡན་པའི་དུས་སྐབས་འདི། མ་བརླག་པའི་གོ་སྐབས་འདི། མ་ཤོར་བའི་དུས་ཚོད་འདི་ལ། ད་ཕྱི་འབྱུང་མ་ཤོར་བ་ཅིག་མ་འཆུག་མ་ལྡན་ཟེར་རྒྱུ་ཅན། འོ་ད་དེ་རེད། ད་བྱང་ཆུབ་ཀྱིས་ཟེར་རྒྱུ་དེ་རེད། སྡིག་པ་ཡེ་ཤེས། སེམས་ཅན་དམྱལ་བ་ལ་སོགས་པའི་མི་ཁོམ་པ་བརྒྱད་དེ། མི་ཁོམ་པ་བརྒྱད་དེ་གསུངས་ཏེ། ད་སེམས་ཅན་དམྱལ་བ་ལ་སོགས་པ་གསུངས། སོགས་གང་ཟེར་དགོས་པ་འདི་དམྱལ་བའི་སྐྱེ་གནས། དམྱལ་བར་མཆི་བར་འོང་། དུད་འགྲོའི་སྐྱེ་གནས་སུ་མཆི་བར་འོང་། ཡི་དྭགས་ཀྱི་ཡུལ་དུ་མཆི་བར་འོང་ཟེར་གྱི། འོ་ད་དེ་ཚོ་ཐམས་ཅད་ཀྱི་དེ་ཚིག་དོན་ཐམས་ཅད་དེ་དེ་ན་སོགས་ག་རེད། སོགས་པའི་མི་ཁོམ་པ་བརྒྱད་དེ་གསུངས། མི་ཁོམ་པ་ཆོས་བརྒྱད་པོ་དེ་ད་ག་རེ་ཟེར། དམྱལ་བ། ཡི་དྭགས། དུད་འགྲོ། ཡང་མཐའ་འཁོབ་ཏུ་སྐྱེ་བ། ཀླ་ཀློ་སྐྱེ་བ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ། དབང་པོ་མ་ཚང་བར་འབྱུང་བ། ལྟ་ལོག་པར་འཛིན་པར་འབྱུང་བ། སངས་རྒྱས་འབྱུང་བ་ལ་མི་དགའ་བ། མི་མཉེས་པར་གྱུར་པ། འོ་ད་དེ་སོགས་ཐམས་ཅད་དེ་མི་ཁོམ་པའི་གནས་བརྒྱད་དེ་སོགས་རེད་གསུངས། མི་ཁོམ་པའི་གནས་བརྒྱད་ལས་འགྱུར་སྐྱེ་བ་ལེན་ཚར་ནས་བཟུང་དེ་ལ་ད་ཆོས་སྒྲུབ་པ་བྱེད་པར་སྐར་མ་སྐད་ཅིག་ཙམ་ཡང་ཁོམ་པའི་གོ་སྐབས་མི་འབྱུང་གསུངས། འོ་ད་དེ་རེད། དམ་པའི་གི་ཆོས་ཀྱི་གོ་སྐབས་མེད་ལ་གསུངས་ཏེ། ད་དམ་པའི་ཆོས་སྒྲུབ་པ་བྱེད་པར་མི་ཁོམ་པའི་གནས་བརྒྱད་ཟེར་དུས་གོ་སྐབས་མེད་པའི་གནས་བརྒྱད་ཟེར་གཅིག་པ་རེད། ལ་ལ་ལྟ་བུ་ད་ལྟ་སྡུག་བསྔལ་བ་དང་བཅས་པ་ཟེར་དུས་ལ་ལ་ངན་སོང་གསུམ་པོ་དེ་སོགས་ཐམས་ཅད་ནི་ད་སྡུག་བསྔལ་ཁོ་ན་གི་ཡུལ་དུ་སྤྱོད་སྤྱོད་པ་ཅིག་རེད་མ་གཏོགས། དམྱལ་བ་ཚ་གྲང་གི་སྡུག་བསྔལ་དང་བྲལ་བའི་གི་གོ་སྐབས་ཅིག་སྐར་མ་སྐད་ཅིག་ཙམ་ཡང་དམྱལ་བ་པ་ལ་མེད་པ་རེད། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་དང་བྲལ་བའི་གི་གོ་སྐབས་སྐར་མ་སྐད་ཅིག་ཙམ་ད་ནི་མི་སྲིད་པ་ཅིག་རེད་བ། དུད་འགྲོ་སློང་མོ་བཀོལ་སྤྱོད་ཀྱི་སྡུག་བསྔལ་དང་བྲལ་བའི་གི་གོ་སྐབས་དེ་པ་གཏན་ནས་མི་སྲིད་པ་ལྟ་བུ། འོ་ད་དུད་འགྲོ་ཡིན་དུས་སྡུག་བསྔལ་ལ་སྤྱོད་སྤྱོད་པ་དེ་རེད་གསུངས། ལ་ལ་ནི་ཕྱིས་འགྱུར་བར་དུ་བྱས་པ་མཐོ་རིས་ལྷ་དང་མི་ལ་སོགས་པ་ད་ང་རང་ཚོ་འདྲ་ལྟ་བུ་གནས་སྐབས་གནས་སྐབས་ཕྲན་བུ་ཕྲན་བུ་གི་བདེ་བ་ཅིག་ཡོད་ཀྱང་འདས་ཀྱང་ཕྱིས་ཀྱང་འགྱུར་བར་འགྲོ་ཤ་ཤ། མི་དང་ལྷ་དེ་བདེ་གཤེགས་འདི་ཚོ་ཐམས་ཅད་དུག་ཏུ་འདྲེས་པའི་ཟས་ལྟ་བུ་ཅན་གྱི་ཡིན་དུས་ད་ལྟ་དུག་ཟས་ཞིམ་པོ་དེ་ཟ་བཞིན་པའི་སྐབས་དུ། ལྕེ་གི་རོ་བྲོ་བ་ཞིམ་པོ་ཅིག་མྱོང་འདུག་ཡོད་རེད་དེ། ཟ་རྒྱུ་ཆེད་དུ་མ་རེད། ཁོག་པ་ནང་འགྲོ་ཚར་ནས་སུ་དང་པོ་ན་རྒྱུ་དང་ཐ་མ་འཆི་རྒྱུ་གི་སྡུག་བསྔལ་མ་གཏོགས་དེ་འགྲོ་ས་གཏན་ནས་འདའ་བ་མེད་པ་དཔེ་དེ་བཞིན་དུ་ཡིན་དུས། ད་ལྟ་གི་འཚོ་བ་བདེ་སྐྱིད་དེ་ད་གོང་ནས་ཞུས་ཚར་སོང་། ང་ཚེ་རིང་པོའི་ཆེད་དུ་ཡིན་ཟེར་ཚེ་ཐུང་བའི་ལས་རྐྱང་རྐྱང་གི་ས་བོན་བཏབ། ང་ནད་མེད་པའི་ཆེད་དུ་ཟེར་ནད་མང་བ་རྐྱང་རྐྱང་གི་ལས་དེ་བསྒྲུབས། ང་བདེ་བོ་དང་སྐྱིད་པོ་ཆེད་དུ་ཡིན་ཟེར་ནས་དགྲ་རྐུ་ཇག་གསུམ་ལ་སོགས་པ་རྐྱང་རྐྱང་གི་དེ་ནི་སྡུག་བསྡུས་པའི་ས་བོན་བཏབ་བསྡད་དོ། དེ་ནི་ད་དེ་གི་འབྲས་བུ་དེ་ད་ལྟ་ས་བོན་བཏབ་བཞིན་པའི་དུས་སུ་དེ་གི་འབྲས་བུ་དེ་ཚུར་སྨིན་འགྲོ་གི་མ་རེད་དེ། དེ་འབྲས་བུ་དེ་སྨིན་པ་ལ་དུས་ཚོད་དེ་ཕྲན་བུ་སྒུག་དགོས་ཀྱི་རེད་མ་གཏོགས། དེ་བཤད་རྒྱུ་བྱས་ནས་འབྲས་བུ་དེ་འོང་ཤ་ཤ་ཡིན་དུས་ཙང་། དེ་ག་དུས་བཤད་ན་ག་དུས་ད་སྡུག་བསྔལ་འགྱུར་བར་བྱེད་ཡིན་དུས་ཙང་ནི་མི་ཁོམ་པ་སྟེ་གསུངས། ལ་ལ་ཕྱིས་འགྱུར་བས་ན་མི་ཁོམ་པ་སྟེ་དལ་འབྱོར་མེད་པར་འོ་གསུངས་དུས་ཙང་ནི། ད་ཆོས་སྒྲུབ་པ་བྱེད་པའི་གི་དལ་བ་བརྒྱད་པོ་མེད་པ་རེད། རང་འབྱོར་ལྔ་དང་གཞན་འབྱོར་ལྔ་སྟེ་འབྱོར་པ་10་པོ་མེད་པ་རེད། དལ་འབྱོར་18་དེ་མི་སོང་ཚར་སོང་དུས་ད་དེ་ལ་མི་ཁོམ་པའི་གནས་བརྒྱད་ཟེར་དགོས་ཀྱི་ཆོས། འོ་ད་དེ་རེད་རེད་གསུངས་རེད། དེ་ལ་ད་ས་བཅད་བྱས་ན་དམྱལ་བ་བ་ནི་ཤིན་ཏུ་སྡུག་བསྔལ་བ་སྟེ། ཕར་པོར་ཆེ་དང་ཁ་འཐོར་བ་ལ་སོགས་པའོ་གསུངས་ཏེ། ད་དམྱལ་བ་དེ་དག་ཐམས་ཅད་སོང་ན་དམྱལ་ཁམས་18་ཡོད་རེད། དེ་དམྱལ་ཁམས་18་ལ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ཉེན་ཁར་ཉེན་ཚེར་ཉེན་ཁོ་གཉན་དུ་ཡར་བརྒྱབ་པའི་ད་དམྱལ་ཁམས་18་སོང་། དཔལ་སྤྲུལ་ཚང་གི་ཀུན་བཟང་བླ་མའི་ཞལ་ལུང་ཡིན་ན་འདྲ། མཁན་པོ་ངག་དགའ་ཚང་གི་ཟིན་བྲིས་ཡིན་ན། ད་དེ་སོགས་ཐམས་ཅད་རྒྱས་རྒྱས་པ་དམྱལ་བ་ཚ་གྲང་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་སོགས་བགྲངས་ནས་བཤད་ཚར་ཨེ་མི་ཐུབ། འོ་ད་དེ་ཙམ་ད་ལ་སོགས་པ་ཡིན་དུས། མདོར་ན་གཅིག་དམྱལ་བ་ཚ་གྲང་གཉིས་ཀྱི་སྡུག་བསྔལ་ལ་བྲལ་ཐབས་གཏན་ནས་མེད་པ་ཅིག་ཁ་མི་བྲལ་བ་ཅིག་བསྐལ་པ་ནས་བསྐལ་པའི་བར་དུ་ཐར་པའི་ཐོན་པའི་དུས་མེད་པ་ཅིག་དེ་འདྲ་ཅིག་ཡིན་དུས། དེ་ཆོས་སྒྲུབ་པའི་གི་གོ་སྐབས་ཅིག་འདི་ཅི་ལ་ཡོད་དེ། ཡུལ་ཁོ་རང་དམྱལ་བའི་ཡུལ་གྱི་དམྱལ་ཁམས་18་གང་ལ་སོང་ཀྱང་སྒྲུབ་རྒྱུ་ཅིག་གི་དམ་པའི་ཆོས་ཡོད་ནི་མ་རེད། དེ་ལྷོ་ཁའི་གི་དེ་དམ་པའི་ཆོས་ཀྱི་བླ་མ་དགེ་བའི་བཤེས་གཉེན་ཟེར་མཁན་དེ་མི་སྲིད་པ་ཅིག་རེད། དེ་ཡོད་གང་བྱས་ན་ཡང་རང་རང་སོ་སོ་གི་དམྱལ་བ་ཚ་གྲང་གི་སྡུག་བསྔལ་གཉིས་ཀྱི་ནན་ཏན་ཁུར་བྱས་ནས། འོ་ད་དམ་པའི་ཆོས་སྒྲུབ་པ་བྱེད་པ་ལ་ཁོམ་པའི་སྐབས་བསྐལ་པ་སྐད་ཅིག་ཙམ་ཡོང་གི་མ་རེད་གསུངས་ནས། ཁ་འཐོར་བ་ལ་སོགས་པའོ་གསུངས། དེ་ལ་དང་པོ་ནི་ཚ་བ་དང་གྲང་བས་ནི་16་གོ་གསུངས་ཏེ། ད་དེ་ཚོ་ཐམས་ཅད་ཁ་འཐོར་བ་དང་ཕར་པོ་ཆེ་དང་ཁ་འཐོར་བ་གསུངས། ཕར་པོ་ཆེ་ཟེར་མཁན་དེ་ལ་ཐམས་ཅད་ནི་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཡོད་ནི་རེད་གསུངས། དང་16་གོ། གཉིས་པ་ཁ་འཐོར་བ་ཟེར་མཁན་དེ་དག་ཐམས་ཅད་ནི་ད་ཅི་སྟེ་ཉི་ཚེ་ཉེ་འཁོར་བ་དེ་སོགས་ཐམས་ཅད་རེད་བ། ཉི་ཚེ་ཉེ་འཁོར་བ་དེ་དག་ཐམས་ཅད་གནས་ཀྱི་སྒོ་ནས་ཉི་ཚེ་བ་དང་ཉེ་འཁོར་བ་སྟེ་གནས་ཀྱི་གཉིས་གཉིས་ཏེ་གསུངས། དེ་དག་ནི་མདོ་དྲན་པ་ཉེ་བར་བཞག་པ་ཆེན་པོ་ལས་དེ་ཤེས་པར་བྱ་སྟེ་གསུངས། ད་དམྱལ་ཁམས་18་ཀྱི་སྡུག་བསྔལ་ཅི་ཡོད། རྣམ་གྲངས་གང་ཡོད། ཚ་གྲང་གི་སྡུག་བསྔལ་ཅི་ཡོང་ལ་སོགས་པ་དེ་སོགས་ཐམས་ཅད་དང་། ལྷ་ཁ་ཟེར་དམྱལ་བའི་གི་ཚེ་ཚད་ལ་སོགས་པ་དེ་སོགས་ཐམས་ཅད་རྒྱས་ཤིང་རྒྱས་པ་དེ་ཤེས་འདོད་ཀྱི་ཡོད་ན། དེ་སངས་རྒྱས་ཤཱཀྱ་ཐུབ་པའི་མདོ་སྡེ་དྲན་པ་ཉེར་བཞག་ཟེར་བའི་གི་མདོ་གི་ནང་ལ་གསུང་གི་ཡོད་རེད། རྒྱས་པ་དེ་གསུང་གི་ཡོད་པ་ནང་གི་རྒྱ་བོད་ཀྱི་མཁས་གྲུབ་པཎ་གྲུབ་ཐམས་ཅད་ཀྱིས་དེ་བསྟན་བཅོས་ཐམས་ཅད་ནང་ལ་ཚུར་བཀོད། ཁྱད་པར་དུ་ནི་དཔལ་སྤྲུལ་ཚང་གི་ད་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དེ་སོགས་ཐམས་ཅད་ལ་ཁུངས་གཏུགས་ག་ཚོད་བཤད་འདུག་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་སྐྱེས་བུ་བསོད་ནམས་སྟོབས་འབར་ཡོན་ཏན་མཛོད་ཀྱི་རྩ་འགྲེལ་གཉིས་ཀྱི་ནང་ལ་ག་ཚོད་ག་ཚོད་བཤད་འདུག་འོ་ད་དེ་སོགས་ཐམས་ཅད་ཀྱི་གཙོ་བོ་ཁུངས་གཏུགས་བྱས་ནས་དེ་དཔལ་སྤྲུལ་ཚང་གི་སྙིང་ཐིག་སྔོན་འགྲོ་བཤད་པའི་གི་ཁུངས་གཏུགས་ས་འདྲ་པོ་དེ་སོགས་ལ་གཏུགས་རྒྱག་པ་ཅན་རེད་བ། འོ་དེ་སོགས་ཐམས་ཅད་ཆེན་པོ་ལ་དེ་ཤེས་པ་ཞིག་དགོས་ཀྱི་རེད་གསུངས་རེད། ལས་ངན་པ་ཤིན་ཏུ་ཆེ་བའི་གི་འབྲས་བུ་ཡིན་ནོ་གསུངས་ཏེ། ད་དམྱལ་བ་ཟེར་མཁན་དེ་ནི་ན། སྡིག་པ་དེ་ལ་དགེ་བ་དང་སྡིག་པ་རྣམ་པ་གཉིས་ཕྱེ། སྡིག་པ་དེ་ལ་ཆེ་བའི་རིམ་པ་དང་ཆུང་བའི་རིམ་པ། ད་སྡིག་པའི་རྣམ་གྲངས་དེ་རེ་རེ་བཞིན་དུ་བརྩི་དགོས་ན། ད་ཆུ་མོ་གངས་ཀྱི་རབ་ནི་ཁམས་གསུམ་སེམས་ཅན་ཁམས་གསུམ་འཁོར་བའི་གི་ནང་དེ་ལ་བྱེ་མའི་གི་རྡུལ་ཕྲན་གྲངས་རེ་རེ་ནས་བརྩི་དགོས་ན་སུ་གཅིག་གིས་བརྩི་རྒྱུ་བརྩི་མི་ཐུབ་པ་ལྟ་བུ། ད་རྫོགས་པའི་སངས་རྒྱས་ལྟ་བུ་ཅིག་ཡིན་ན་མ་སུ་གཅིག་གིས་བརྩི་ཐབས་མེད་པ་བགྲང་ཐབས་མེད་པ་ལྟ་བུ་ཅིག་ཡིན་པ་དེ་བཞིན་དུ། དེ་ནི་སྡིག་པའི་ལས་ཀྱི་རྣམ་གྲངས་ལ་མཐའ་ཡས་པ་མུ་མེད་པ་སུ་གཅིག་གིས་རྩིས་གྲངས་འདེབས་མི་ཐུབ་པ་ལྟ་བུ་ཅིག་ཡོད་ནི་རེད་དེ། དེ་རིགས་ཀྱི་སྒོ་ནས་ཚུར་བསྡུ་དགོས་པ་ན་ད་ཆེ་འབྲིང་ཆུང་གསུམ་ཟེར་ནས་རྣམ་པ་གསུམ་བཤད་ནས། དེ་ཆེ་བའི་རིགས་ཀྱི་འབྲས་བུ་ཐམས་ཅད་ཡིན་ན་ཙང་ད་དམྱལ་བ་ཟེར་ནས་དམྱལ་ཁམས་18་པོ་དེ་དག་ཐམས་ཅད་དེ་ནི་སྡིག་པ་ཆེ་བའི་གི་རྒྱུ་ལ་བརྟེན་ནས་དེ་སྐྱེ་འོང་རྒྱུ་གི་འབྲས་བུ་ཅན་གྱི་རེད་གསུངས། འོ་ད་ཆུང་ངུ་ཆེ་ཆུང་རྣམ་པ་ཆེ་འབྲིང་ཆུང་གསུམ་ཞེས་པའི་གི་ཆུང་ངུ་ཐམས་ཅད་ཀྱི་ནི་ད་དུད་འགྲོ་ནི་མི་ཤེས་པ་སྟེ་ཟེར་དེ་དུད་འགྲོའི་གནས་སུ་སྐྱེ་འགྲོ་གི་རེད་གསུངས། འབྲིང་པོ་དེ་དག་ཐམས་ཅད་ཀྱི་ད་ཡི་དྭགས་ཀྱི་གནས་སུ་ལྷུང་སྐྱེ་དགོས་ཟེར་གྱི་འབྲས་བུ་རེད་གསུངས། ད་དེའི་ནང་ནས་དུད་འགྲོ་ནི་མི་ཤེས་པ་སྟེ་གསུངས། ད་ཧ་གོ་གི་རེད་བ་ཡ། དུད་འགྲོ་ཐམས་ཅད་ནི་བྱུང་གི་རྟ་དང་གླང་པོ་ཆེ་ལ་སོགས་པ་དེ་དག་ཐམས་ཅད་ཡིན་ཚུལ་གསུངས་དགོས་པ་དེ་འདྲ་རེད་དེ། དེ་རྟ་དང་གླང་པོ་ཆེ་ག་ཚོད་མཁས་པ་སྤྱང་པོ་ཡིན་ཟེར་ན་དམ་པའི་ཆོས་དེ་སྒྲུབ་དགོས་ཉན་དགོས་བསམ་པ་ཅན་གྱི། དེ་ནི་སྐར་མ་སྐད་ཅིག་ཙམ་སེམས་ལ་ཀུན་སློང་མེད་པ་རེད། ལུས་ལ་ཆ་རྐྱེན་མེད་པ་ཅན་གྱི་ཡིན་དུས་དེ་དམ་པའི་ཆོས་སྒྲུབ་པའི་གོ་སྐབས་མི་འདུག་བ། དེ་དེ་ལྟ་བུ་ཅན་གྱི་ནི་དེ་སྐྱེ་བའི་གི་གནས་ནི་མངལ་ནས་སྐྱེས་པ་ལ་སོགས་པའོ་གསུངས་ཏེ། ད་དུད་འགྲོ་ཐམས་ཅད་སྐྱེ་གནས་དེ་མང་ཆེ་མངལ་སྐྱེས་པ་རེད་བ། དེ་མངལ་སྐྱེས་ཡིན་པའི་ཁྱབ་པ་ཡོད་མ་རེད། སྒོང་སྐྱེས་ཡོད་རེད། དྲོད་སྐྱེས་ཡོད་རེད་བ་ལ་སོགས་པ་རེད་གསུངས། སྐྱེ་གནས་རྣམ་པ་བཞི་གི་ནང་ནས་དེ་མང་པོ་བཤད་བསྡད་པ་དེ་སོགས་ཐམས་ཅད་རེད་ལ་སོགས་པའོ། དེ་ཡང་གཉིས་ཏེ། དེ་དབྱེ་ཕྱེ་ནས་བཞིའོ་ཟེར་ཏེ། ད་བཟོ་ལྟ་མི་འདྲ་བའི་སྒོ་ནས་རིགས་ཀྱི་སྒོ་ནས་རྣམ་པ་བཞི་ལ་སོགས་པ་བསྡུ་འགྲོ་རྒྱུ་དང་། དེ་དུད་འགྲོ་དེ་དག་ཐམས་ཅད་ད་ཅི་མཁའ་ལ་གར་ཆ་རེ་རླན་པ་ཆུ་ལ་གནས་པ་དང་སྐམ་པ་རི་ལ་གནས་པ་ལ་རྣམ་པ་གསུམ་གཉིས་ཀྱི་སྒོ་ནས་གནས་ཀྱི་སྒོ་ནས་རྣམ་པ་གཉིས་དབྱེ་འགྲོ་རྒྱུ་ལ་སོགས་པ་དེ་འདྲའི་ནང་གསེས་སུ་མང་པོ་ད་བཤད་ཀྱི་རེད་དེ། ད་དུད་འགྲོ་ཁོ་རང་ལ་ཡང་ཅིག་གྲངས་ཀྱི་སྒོ་ནས་ནི་རྩི་ཐབས་འདྲ་རྩ་ནས་མེད་པ་བགྲང་རྩ་ནས་མི་ཐུབ་པ་དེ་འདྲ་རེད་དེ། དེ་ལས་ལ་མཐའ་མེད་པའི་རྒྱུ་མཚན་གྱིས་དུད་འགྲོ་གི་བཤད་ཀྱི་སྤྱོད་པའི་ལས་ཁོ་རང་གཅིག་པོ་སོང་ན་མཐའ་མེད་པའི་རྒྱུ་མཚན་དེ་དུད་འགྲོ་གི་ལུས་གཅིག་པོ་ལ་དེ་འདྲ་ལ་བརྒྱ་མི་འདྲ་བ་ལ་སྟོང་། སྟོང་གསུམ་ཁྲི་མ་འབུམ་ཡོད་བསྡད་པ་ཅན་རེད་མ་གཏོགས་ཅིག་ཅི་འདྲ་འདྲ་ཡོད་ལྟ་བ་ཨེ་འདྲ་ཡོད་མེད་ལྟ་བ་ཟེར་ནས་ཚད་བཟུང་མི་ཐུབ་པ་ལྟ་བུ་ཡིན། ད་དབྱེ་གྱི་སྒོ་ནས་མི་འདྲ་བ་རྣམ་པ་བཞི་ལ་སོགས་པ་དེ་འདྲའི་དེ་ནི་མདོ་སྡེ་དང་བསྟན་བཅོས་ལ་སོགས་པ་དེ་སོགས་ཐམས་ཅད་རྣམ་གཞག་བྱེད་ཀྱི་ཡོད་རེད། དེ་ནི་ཐ་མ་པའོ། དེ་ནི་ཐ་མའོ་གསུངས་དུས་ཙ་ནས་ད་སྡིག་པ་ཆེ་འབྲིང་ཆུང་གསུམ་གྱི་ནང་ནས་དེ་སྡིག་པ་ཆུང་ངུ་ཐམས་ཅད་ཀྱི་དེ་ནི་གི་འབྲས་བུ་དེ་དུད་འགྲོ་རེད། དེ་གི་རྒྱུ་ནི་ད་ཤེས་ཡ་གཏི་མུག་མ་རིག་པ་ལ་བརྟེན་ནས་བྱུང་དགོས་པ་རེད་བ་གསུངས་རེད། དེ་བར་མ་གསུངས་ཏེ་ད་དགེ་བ་དང་མི་དགེ་བ་གཉིས་ཀྱི་ནང་ནས་དགེ་བ་བར་མར་དེ་ཚོ་ཐམས་ཅད་ཀྱི་ཆེ་བ་ཡོད་ཀྱི་ཆེ་ཤོས་ཀྱི་དམྱལ་བའི་རྒྱུའང་མ་ཡིན་པ། ཆུང་བ་དུད་འགྲོའི་རྒྱུའང་མ་ཡིན་པ། བར་མར་དཀྱིལ་མ་དེ་གའི་ག་རེ་ཟེར་ན་བར་མ་ནི་དེ་ཡི་དྭགས་ཏེ་གསུངས་ཏེ། ཟས་ལ་སོགས་པ་བཟའ་བ་ལ་སོགས་པ་འདོད་ལ་དེ་མེད་པ་སྟེ་གསུངས་ཏེ། ད་བཟའ་བ་མི་འདོད་པ་མ་རེད། འདོད་ཀྱི་ཡོད་རེད། འཚོལ་གྱི་ཡོད་རེད། བཏུང་བ་མི་འདོད་པ་མ་རེད་དེ་འཚོལ་གྱི་ཡོད་རེད། ཐོབ་ཀྱི་ཡོད་མ་རེད། རག་གི་ཡོད་མ་རེད། མི་རག་པ་དེ་ཅི་ཉིན་གཅིག་མ་རག་ཟླ་གཅིག་མ་རག་སྐད་ཆ་མ་རེད། ལོ་ཟླ་བསྐལ་པ་བསྐལ་པའི་བར་དུ་ལ་གཏན་ནས་མི་རག་པ་ལྟ་བུ་དེ་འདྲ་རེད་དེ། དེ་ཀྱི་ཁར་ཟ་རྒྱུ་མ་རག་བཟའ་བཏུང་ལ་མ་སོགས་པ་མ་རག་པ་ཙམ་གྱིས་ཤི་ཐུབ་ཀྱི་ཡོད་མ་རེད། ཤི་ནས་ཚེ་དེ་འཕོས་ནས་སྐྱེ་བ་ལུས་རྟེན་གཞན་དུ་སྐྱེ་འཕོ་ཐུབ་ན་བསམ་པའི་རེ་བ་བྱེད་ཀྱི་ཡོད་རེད་དེ། རེ་སྒུག་བྱེད་ཀྱི་ཡོད་རེད་དེ། དེ་གཅིག་གི་ས་བོན་དེ་བཏབ་ཚར་དུས་གང་ལ་བཏབ་ཟིན་པའི་ས་བོན་དེ་མ་རྫོགས་བར་དུ་ལ་དེ་འབྲས་བུ་སྨིན་པའོ་དུས་ནང་དུ་རྫོགས་ཐབས་མེད་དུས། བསྐལ་པ་བསྐལ་པའི་བར་དུ་ཚེ་འཚོ་དགོས་ཟེར་ནའང་ཁ་ཟ་རྒྱུ་རྒྱགས་གྱོན་རྒྱུ་གང་གིས་མི་རག་པར་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་ཡོད་པ། དེ་ཡོད་པའི་སྡུག་བསྔལ་དེའི་སྒོ་ནས་པ་ཅིག་ཤི་འགྲོ་ས་བསམ་པ་ཚེ་འཕོ་གི་ཐུབ་ཐབས་ཡོད་ནི་མ་རེད། ཁོར་ལས་ཀྱི་རྒྱུ་ས་བོན་མ་རྫོགས་བར་དུ་འབྲས་བུ་སྐྱེ་མཐའ་རྫོགས་གི་མ་རེད་བ། དེ་མེད་དུས་ཙ་ནས་དེ་ནི་དེ་ལྟ་བུའི་གི་སྡུག་བསྔལ་མྱོང་མྱོང་པ་ཅིག་རེད་གསུངས། དེ་མེད་པ་སྟེ། དེ་བས་ཡིན་ནི་འདུག་སྟེ། དེ་ནི་གཤིན་རྗེའི་འཇིག་རྟེན་ནོ་གསུངས་ཏེ། ད་དེ་སོགས་ཐམས་ཅད་མདོར་ན་གཤིན་རྗེའི་འཇིག་རྟེན་ཟེར་འདོད་ཀྱི་ཕྱིན། ད་ལྟ་ང་རང་ཚོ་གི་ཅིག་འདྲེ་དང་བདུད་དང་སྲིན་པོ་དང་འོ་ད། དེ་ནས་མང་པོ་ཅིག་འབྱུང་པོ་ཡི་དྭགས་ལ་སོགས་མང་པོ་བགྲང་དུ་གྱུར། དེ་སོགས་ཐམས་ཅད་ཚང་མ་དེ་མདོར་ན་འདྲེ་གི་རིགས་ཡོད་དོ་ཅོག་ཐམས་ཅད་ཚང་མ་དེ་སོགས་ཐམས་ཅད་དེ། འོ་ད་ས་ཀླུ་གཉན་ས་བདག་མཐུ་བོ་ཆེ་ལ་སོགས་པ། མང་པོ་ཅིག་བཤད་འདོད་ཀྱི་ཡོད་པའི་རྣམ་གྲངས་དེ་སོགས་ཐམས་ཅད་ཚང་མ་ཐམས་ཅད་དེ་མདོར་ན་གཤིན་རྗེའི་འཇིག་རྟེན་ཟེར་ན་ཡང་ད་དུད་འགྲོ་གར་ཟེར་ཡི་དྭགས་ཀྱི་གནས་ཟེར་འདོད་ཀྱི་འོ་ད་དེ་རེད་གསུངས་རེད། ཡི་དྭགས་པ་གང་ཟག་རྐྱང་རྐྱང་རེད་གསུངས་རེད། ཡི་དྭགས་ཁོངས་སུ་གཏོགས་རྒྱག་པ་རེད་གསུངས་རེད། གཤིན་རྗེའི་འཇིག་རྟེན་ནང་། དེ་ཡང་གཉིས་སུ་ཤེས་པར་བྱའོ་གསུངས་ཏེ། ཡི་དྭགས་ལ་ཡང་ད་གཞན་ལ་གནས་པ་དང་ཁ་འཐོར་བ་ལ་སོགས་པ་དེ་སོགས་ཐམས་ཅད་རྣམ་པ་རིགས་སུ་འདུག་ནས་དེ་ནི་དབྱེ་བའི་རྣམ་གྲངས་རྣམ་པ་གཉིས་ལ་སོགས་པའོ། དེ་འདྲའི་མདོ་སྡེ་ནང་ལ་གསུང་གི་ཡོད་པ་བཞིན་དུ་བསྟན་བཅོས་ཐམས་ཅད་ནང་ནས་གསུངས་བཞག་པ་ལྟ་བུ་རེད་གསུངས། ཡང་ན་ནི་ངན་སོང་གསུམ་པོ་དེ་དག་གི་རྒྱུ་ནི་གསུངས་ཏེ། ད་ངན་སོང་གསུམ་ཟེར་རྒྱུ་ཅན་དེ་དག་ཐམས་ཅད་ཡང་ན་རྒྱུ་ག་རེ་རེད། ཐུན་མོང་མིན་པའི་རྒྱུ་ག་རེ་རེད་ཟེར་ན། རྒྱུ་ནི་ཕལ་ཆེར་སྲོག་གཅོད་པ་དང་སེར་སྣ་དང་གཏི་མུག་ལས་ཤེས་པར་བྱའོ་གསུངས་ཏེ། དམྱལ་བའི་གི་རྒྱུ་ཐུན་མོང་མིན་པ་ནི་ཞེ་སྡང་གི་རྒྱུ་ལ་བརྟེན་ནས་སྲོག་གཅོད་པའི་ལས་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་རེད་གསུངས། འོ་ད་གཏི་མུག་ག་རེ་ཟེར་གི་རེད། དུད་འགྲོ་གི་སྐྱེ་བ་ཡི་དྭགས་ལ་སྐྱེ་རྒྱུ་བྱེད་པའི་གི་རྒྱུ་ཐུན་མོང་མིན་པ་དེ་ནི་འདོད་ཆགས་སྤྱི་དང་འདོད་ཆགས་ཡིན་དགོས་པའི་ཐུན་མོང་མིན་པའི་གི་འདོད་ཆགས་སེར་སྣ་ལ་བརྟེན་ནས་དེ་ནི་ལས་དང་སྡིག་པ་བསགས་དགོས་པ་དེ་ལ་བརྟེན་ནས་བྱུང་དགོས་པའི་འབྲས་བུ་དེ་ལ་ཡི་དྭགས་པ་ཟེར་གི་རེད་གསུངས། དེ་དུད་འགྲོ་ཐམས་ཅད་ཀྱི་རྒྱུ་ཐུན་མོང་མ་ཡིན་བཞག་རྒྱུ་དེ་ད་ཉོན་མོངས་གཏི་མུག་གི་རྒྱུ་ལ་བརྟེན་ནས་དེ་བསགས་དགོས་པའི་ལས་སྡིག་པ་དེ་ལ་བརྟེན་ནས་བྱུང་དགོས་པའི་འབྲས་བུ་ཅིག་ཡིན་དུས་གཏི་མུག་ལས་ཤེས་པར་བྱའོ་གསུངས། གསུམ་པོ་དེ་དག་ནི་ངན་པར་སོང་བ་ཡིན་ནོ་གསུངས་ནས་ད་གནས་ངན་པ། ལུས་ངན་པ། གོ་སྐབས་ངན་པ། ངན་པ་དགུ་པོ་ཐམས་ཅད་ཐོག་མ་ཡོངས་ཐམས་ཅད་འཛོམས་བསྡད་ས་གི་གནས་རིགས་དེ་རྣམ་པ་གསུམ་པོ་ནི་ངན་སོང་གསུམ་ཟེར་ནས་དེ་ཡོངས་གྲགས་ཡོད་མེད་དེ་བརྟག་དགོས་པའི་དོན་དག་དེ་རེད། ངན་སོང་ངན་པ་སོང་བ་ཡིན་ནོ་ཟེར། དེ་ལས་ངན་པ་ནི་ཤིན་ཏུ་ཆུང་བ་ནི་ཡུལ་མཐའ་འཁོབ་པ་ལ་སོགས་ཏེ་གསུངས་ཏེ་དེ་ནང་བཞིན་གྱི་ལས་ངན་པ་དེ་དག་དང་གལ་སྲིད་ཅིག་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་རྒྱུ་བྱེད་པའི་གི་རྒྱུ་མི་དགེ་བ་དང་སྡིག་པ་ཤུགས་ཆེ་དྲགས་དེ་གསུམ་གྱི་ཆེ་འབྲིང་ཆུང་གསུམ་པོ་དེ་གི་སྐྱེ་མ་ཐུབ་པ། ཡ་དེ་མཐོ་རིས་མི་ལ་སོགས་པ་ལ་ག་གི་སྐྱེ་འོང་གང་བྱས་ན་ཡང་། ད་ངས་ད་ནས་མ་ལ་སྐྱེ་མི་ཁོམ་པའི་གནས་བརྒྱད་ཡོད་རེད་བ། དེ་གནས་བརྒྱད་ཀྱི་ནང་གནས་གསུམ་འགྲོ་ཚར་རེད། དམྱལ་བ་ལ་སྐྱེ་བ་དང་ཡི་དྭགས་དུད་འགྲོ་ཟེར་ནས་དེ་གསུམ་དེ་ལ་མི་ཁོམ་པའི་གནས་བརྒྱད་གསུམ་བརྒྱད་ཀྱི་ནང་ནས་གསུམ་རེད། དེ་ཚོ་ནི་ད་དེ་ན་དེ་ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར་རྒྱུ་ཅན་དེ་ག་ཚོད་མི་ལུས་འདྲ་པོ་ཅིག་བླངས་སོང་བ་ཡིན་ནའང་ཡང་མི་ལུས་ལེན་ས་གྱུར་པའི་ས་གནས་རྒྱལ་ཁབ་ཡུལ་གྲུ་དེ་དག་ཐམས་ཅད་དེ་མདོར་ན་མཐའ་འཁོབ་ཀྱི་གནས་ཡིན་པ་ཅིག་ད་མཐའ་འཁོབ་ཀྱི་གནས་ཟེར་རྒྱུ་ཅིག་དེ་རེད། མཐའ་འཁོབ་ཀྱི་གནས་ཟེར་དུས། བསྐལ་པ་ཆགས་ནས་དུས་ད་ལྟའི་བར་དུ་ལ་དམ་པའི་ཆོས་ཀྱི་སངས་རྒྱས་བསྟན་པ་སངས་རྒྱས་ཆོས་ཀྱི་བསྟན་པ་ཡང་བྱོན་མ་མྱོང་། ལུང་གི་བསྟན་པ་བྱོན་མ་མྱོང་། སྤྲུལ་སྐུའི་བསྟན་པ་བྱོན་མ་མྱོང་གི། མདོར་ན་ཁྱེད་ཆོས་ལོངས་སྤྲུལ་གསུམ་གྱི་དེ་གདུལ་བྱ་གྱུར་མ་མྱོང་ས། ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་བྱོན་མ་མྱོང་ས། བྱོན་ནས་དེ་གདུལ་བྱེད་ཀྱི་དམ་པའི་ཆོས་གསུངས་མ་མྱོང་ས། དམ་པའི་ཆོས་དེ་དར་མ་མྱོང་ས། ཨོ་ད་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད། ཡུལ་མཐའ་འཁོབ་ཟེར་རྒྱུ་ཅན་དེ། ད་ལྟ་མཐའ་འཁོབ་ཟེར་བ་དེ་ལ་སྣང་བའི་བསྐལ་པ་དུས་ཚོད་ལ་བཞག་འོང་གི་མུན་པའི་བསྐལ་པ་ཟེར་རྒྱུ་འདྲ་པོ་དང་སྣང་བའི་བསྐལ་པ་ཟེར་རྒྱུ་འདྲ་པོ་དེ་འདྲ་བཞག་འགྲོ་གི་རེད་བ། ཡུལ་ཁམས་ལ་ཡར་བཞག་དགོས་ན་གཅིག་པ་རེད། སྣང་བ་ཅན་སྣང་བ་ཅན་དུ་ལྡན་པའི་དེ་ནས་རྒྱ་ཡུལ་གྲུ་དང་སྣང་བ་མེད་པའི་གི་ཡུལ་གྲུ་ཟེར་བ་དེ་ལ་མཐའ་འཁོབ་ཟེར་འདུག་གི་རེད། སྣང་བ་ཟེར་བ་དེ་དམ་པའི་ཆོས་ཀྱི་ཉི་མ་ཤར་བ་དེ་རེད། དམ་ཆོས་ཉི་མ་ལྟ་བུ་ཟེར་འདུག་རྒྱུ་ཅན་དེ་རེད། ད་ང་རང་ཚོ་གི་ད། བསྐལ་པ་ཆགས་ནས་དུས་ད་ལྟའི་བར་དུ་ང་རང་ཚོ་གི་སྐད་ཆ་འདྲ་བཤད་བསྡད་པ་ནི་ད། དམ་པའི་ཆོས་ཀྱི་ཆོས་ཡོངས་སུ་རྫོགས་པ་གི་ཉི་མ་འདྲ་པོ་ཆ་ཚང་བ་དེ་ཤར་མྱོང་ས་དེ་དང་པོ་ཤར་ས་དེ་རྒྱ་གར་འཕགས་ཡུལ་དུ་རེད། གཉིས་པ་དེ་བོད་ཀྱི་ལུང་པ་དེ་དུས་ད་ལྟ་ག་བར་བསྡད་ཡོད་རེད་ཟེར་ན་ས་སྟེང་འདིའི་ཐོག་ལ་དུས་ད་ལྟའི་དུས་ཚོད་འདི་ལ་ས་འདིའི་སྟེང་དུ་ལ་ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བཞག་རྒྱུ་ཅིག་ཚང་ལ་མ་ནོར་བཞག་རྒྱུ་ཅིག་གི་ཉི་མ་མཁའ་ལ་ཤར་བ་ནང་བཞིན་ཅིག་དམ་པའི་ཆོས་ཀྱི་སྣང་བ་ཆེན་པོ་ཡོད་བསྡད་ས་དེ། བོད་ཀྱི་སྐད་རིན་པོ་ཆེ་དང་བོད་ཀྱི་ཡི་གེ་རིན་པོ་ཆེ་དེ་ཁོ་ནའི་སྟེང་དུ་ཚང་བསྡད་ཡོད་པ་ཅིག་དེ་དེ་རེད། དེ་ལ་སྣང་བའི་གི་བསྐལ་པ་ཟེར་ན་ཆོག་རེད། སྣང་བའི་གི་ལུང་པ་ཟེར་ན་འགྲིག་གི་རེད། སྣང་བའི་གི་ཡུལ་གྲུ་ཟེར་ན་འགྲིག་གི་རེད། མཐའ་འཁོབ་མིན་པ་རེད། ད་དཔེར་ན་རྒྱ་གར་འཕགས་ཡུལ་དུ་མ་གི་གི་ཉན་ཐོས་ཐེག་པ་ཉན་ཐོས་དང་རང་རྒྱལ་རྣམ་པ་གཉིས། བྱང་ཆུབ་སེམས་དཔའི་ཐེག་པ་དང་རྣམ་པ་གསུམ་སྟེ་སྤྱི་ཐུན་མོང་གི་ཐེག་པ་རྣམ་པ་གསུམ་རེད། དེའི་སྟེང་དུ་ཀྲི་ཡ་ཨུ་པ་ཡོ་ག་སྟེ་དེ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་གསང་སྔགས་ཕྱི་རྒྱུད་རྣམ་པ་གསུམ་གྱི་ཐེག་པ་དེ་རེད། ཕྱི་རྒྱུད་ཐེག་པ་སྡེ་ཕྱི་རྒྱུད་སྡེ་གསུམ་གྱི་ཐེག་པ། ནང་རྒྱུད་མ་ཧཱ་ཨ་ནུ་ཨ་ཏི་ཡང་ན་ཅིག་གསར་མ་ཐམས་ཅད་ཀྱི་ཁ་ལུགས་ལྟར་དུ་བྱས་ནས་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་རྣམ་པ་གསུམ་སྟེ་དེ་མདོར་ན་ཅིག་རྫོགས་པ་ག་རེ་ཟེར་གི་རེད། བླ་མེད་སྔགས་ཀྱི་ཐེག་པར་ཟེར་དུས་རྣམ་པ་གསུམ། དེ་གསུམ་གྱི་གསུམ་གསུམ་དགུ་སྟེ་ཐེག་པ་རིམ་པ་དགུ་གི་ཆ་ཚང་བ་ཚང་ལ་མ་ནོར་བཞག་རྒྱུ་གི་ད་དམ་པའི་ཆོས་དང་བསྟན་པ་ཐེག་པའི་གི་བསྟན་པ་ཟེར་ན་འདྲ་བསྟན་པ་རིན་པོ་ཆེ་དང་ཐེག་པ་རིན་པོ་ཆེ་དོན་དག་གཅིག་པར་དེ་གི་ཉི་མ་ཐམས་ཅད་དེ་ཁྲ་རམ་རམ་དུ། དེ་ནི་ག་རེ་ཟེར་གི་རེད། ཚང་ལ་མ་ནོར་བ་ཤར་མྱོང་ས་འདྲ་པོ་དེ་རྒྱ་གར་འཕགས་ཡུལ་དེ་རེད། དུས་ད་ལྟའི་དུས་སྐབས་སུ་དང་རྒྱ་གར་འཕགས་པའི་ཡུལ་འདི་ཡང་ད་མཐའ་འཁོབ་ཏུ་ཧ་ལམ་གྱུར་ལ་ཉེ་བ་ཅན་གྱི་ཡིན་དུས་ཙང་ནས། ཕལ་ཆེར་ཁོ་རང་ཚོ་གི་སྐད་དང་ཁོ་རང་ཚོ་གི་ཡི་གེ་ཐོག་ལ་སྔོན་མ་ཤར་མྱོང་ས་དར་མྱོང་ས་ཐམས་ཅད་ད་ད་ལྟ་དེ་ཕལ་ཆེར། དེ་ནི་སྐད་ཡིག་ཐམས་ཅད་དང་ཕར་འཇིག་ཚར་བའི་གི་དུས་འདྲ་ཅིག་ཏུ་སླེབས་ནས་དེ་དེ་འཇིག་རྩ་མེད་གཙང་དག་ཏུ་འགྲོ་ཚར་བ་མང་པོ་ཅིག་གི་རེད། མཐའ་ཡང་མ་སོང་ན་བ་དེ་དེ་ཉན་ཐོས་ཀྱི་བསྟན་པ་ཙམ་ད་ཡོད་བསྡད་རྒྱུ་ཅན་གྱི་དེ་དམ་པའི་ཆོས་ཀྱི་སྣང་བ་འཆར་དེ་ཡོད་པ་ཡིན་ན་དེའོ་ཉན་ཐོས་ཀྱི་ཐེག་པ་ཙམ་གྱི། ཉན་ཐོས་ཐེག་པ་དེ་ལ་ཉན་ཐོས་རང་རྒྱལ་རྣམ་པ་གཉིས་ཡོད་པའི་ནང་ཉན་ཐོས་སྡེ་པ་18་ལ་སོགས་པའི་གི་བཅུ་པ་རྩ་བའི་སྡེ་པ་བཞི་དང་རྩ་བའི་སྡེ་པ་གཉིས་ལ་སོགས་པའི་བསྟན་པ་ཡོད་པའི་ནང་ནས་མང་ཆེ་ད་གནས་བརྟན་སྡེ་པའི་གི་ཅི་ཞིག་ལུགས་ལ་སོགས་པ་དེ་རྒྱ་གར་རེད། བང་ལ་དེ་ཤི་ས་ཆ་རེད། དེ་བཞིན་དུ་སི་རི་ལང་ཀ་གི་ས་ཆ་རེད། ད་ཅི་ག་རེ་ཟེར་གི་རེད། འབར་མ་དང་དེ་ནང་ཐམས་ཅད་སྒམ་པོ་རྒྱ་མཛད་ཟིན་འདྲ་ཐའི་ལེན་མཛད་ཟིན་འདྲ་དེ་འདྲའི་གི་ཅིག་དེ་བསྟན་པའི་གི་ཆོས་ཀྱི་སྣང་བ་ཤར་ས་ཅིག་ཡོད་རེད་དེ་ཉན་ཐོས་གཅིག་པུ་གི། ཐེག་པའི་བསྟན་པ་དེ་རེད་མ་གཏོགས་གྱུར་པའི་དེ་གསང་སྔགས་བསྟན་པ་དེ་རྩ་ནས་སྒྲ་གྲགས་མ་མྱོང་པ་མ་རེད་གོ། གསང་སྔགས་བསྟན་པ་གི་བསྟན་པ་ལྟ་བུ་ཅན་གསང་བདག་ཕྱག་ན་རྡོ་རྗེ་སྐུ་དངོས་སུ་བཞེངས་ནས་ཆོས་འཁོར་ངོ་མ་གསང་སྔགས་ཀྱི་བསྟན་པའི་ཆོས་འཁོར་གཙོ་བོ་བསྐོར་ས་འདྲ་བོ་དེ་སི་རི་ལང་ཀ་གི་ས་ཆ་རེད་དེ། དེ་ཕྱོགས་བཅད་ནས་ད་ཅི་སི་རི་ལང་ཀ་གི་ལུང་པ་ཐམས་ཅད་ཀྱི་མི་ཟེར་དགོས་ཀྱི་ཡོད་ན་ཡུལ་གྲུ་ཟེར་གི་དེ་བསོད་ནམས་ཆེན་པོ་དང་ལྡན་པ་ཅན་གྱི་ངོ་མ་རེད། རྒྱུ་མཚན་ནི་གསང་བདག་ཕྱག་ན་རྡོ་རྗེ་སྐུ་དངོས་པོ་མར་ཕེབས་ནས་གསང་སྔགས་ཀྱི་ཆོས་འཁོར་བསྐོར་ས་དེ་འཛམ་བུ་གླིང་གང་ལ་མ་བསྐོར་བ་དེ་ཁོང་ཚོའི་ལུང་པ་ལ་བསྐོར་རྒྱུ་བྱས་ནས་བསོད་ནམས་ཅན་རེད། ཕྱོགས་གཅིག་ནས་བསོད་ཟད་ངོ་མ་རེད་དེ་ཅི་གསང་སྔགས་ཀྱི་བསྟན་པ་གི་ཆོས་འཁོར་དངོས་སུ་བསྐོར་འདུག་ས་དེ་ན་གསང་སྔགས་ཀྱི་བསྟན་པ་ནི་གཏན་ནས་མེད་པ་ནུབ་ཚར་རེད། དེ་དེ་དར་བ་མ་མྱོང་པ་རེད། ད་ད་ལྟ་དེ་ཕྲན་བུ་ཡོད་བསྡད་པ་ཐམས་ཅད་ཉན་ཐོས་ཀྱི་བསྟན་པ་རྐྱང་རྐྱང་རེད་མ་གཏོགས་ཐེག་དམན་གྱི་བསྟན་པ་ཅིག་རེད། རང་དོན་སྒྲུབ་པ་ཅན་གྱི་ཐར་པ་སྒྲུབ་པ་ཙམ་གྱིས་རང་ཉིད་ཐར་པ་ཡ་རེ་ཐོབ་ན་དེ་གི་འགྲིག་ཟེར་བསྡད་མི་ཤ་སྟག་མ་གཏོགས་དེ་རྡོ་རྗེ་གི་འཁོར་དུ་སློབ་མ་མེད་གསུངས་པའི་རྒྱུ་མཚན། བསོད་ནམས་ཟད་གསུངས་པའི་སྲོག་ཐེག་བཀང་གསུངས་པའི་རྒྱུ་མཚན་གྱིས་གསང་སྔགས་ཀྱི་ཆོས་འཁོར་བསྐོར་ན་ཡང་དར་མ་ཐུབ་གསུངས་རྒྱུ་རེད། བདག་པོ་རྒྱག་མ་ཐུབ་པ་རེད། ནུབ་ཚར་བ་རེད། ད་དེ་ནས་བྱས་ནས་རིམ་པ་བཞིན་དུ་ཅིག་དེ་ལྟར་གྱི་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་ལ་སོགས་པ་ཁོང་རྣམ་པ་རྣམས་ཀྱི་བཀའ་དྲིན་དང་སྐུ་དྲིན། དེ་སོགས་ཐམས་ཅད་ཀྱི་དུས་ལ་བརྟེན་ནས་བོད་ཀྱི་གདུལ་བྱ་ཐམས་ཅད་བསོད་ནམས་ཆེ་བ་དེ་དག་ཐམས་ཅད་ཀྱི་རྒྱུ་རྐྱེན་ལ་བརྟེན་ནས་དེ་གྲགས་མ་མྱོང་གྲུབ་མ་བགྱིས་པ་དེ་བོད་ཀྱི་སྐད་ཡིག་ཐོག་ཏུ་ལ་ཕར་དར་ནས་ད་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་དུས་ད་ལྟ་བར་དུ་ནས་ད་ཡོད་བསྡད་པ་ཆ་ཚང་བ་གྲགས་མ་མྱོང་གྲུབ་མ་བགྱིས་པ་ཆ་ཚང་བ། མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་ཡ་གི་རྫོགས་ཆེན་ཨ་ཏི་ལ་ཐུག་གི་བར་དུ་ལ་ཐེག་པ་རིམ་པ་དགུ་གི་ཆོས་ཆ་ལག་དང་བཅས་པ་ཡོངས་སུ་རྫོགས་པ་ཚང་བ་མ་ནོར་བ་དེ་དེ་བོད་ཀྱི་སྐད་དུ་ཡི་གེ་གཉིས་པོ་འདི་གཅིག་པུ་གཏན་ལ་ཡོད་བསྡད་པ་དེ་རེད། ད་དེ་ལ་བོད་སྣང་བ་ཆེན་པོའི་ས་ཆ་ཟེར་རྒྱུ་འདྲ་པོ་དང་བོད་སྣང་བས་ཁྱབ་པའི་ཞིང་ཁམས་ཟེར་ནས་དེ་མིང་བཏགས་འདི་དགོས་ཚུལ་ཅིག་རྩ་བ་འདྲ་པོ་དེ་དེ་ལ་ཐུག་བསྡད་པ་དེ་རེད། ད་བོད་ཀྱི་ཁྱད་ཆོས་ངག་ན་ངག་རིན་ཡོད་པ་ཅན་གྱི་བཟང་ན་བཟང་རིན་ཡོད་པ་ཅན་གྱི་མ་ནོར་བ་དེ་དེ་རེད་ད། དེ་མ་གཏོགས་ཅི་ད་བོད་ལ་ཁྱད་ཆོས་གཞན་དག་བཤད་དགོས་ན་ག་ཀུ་ཅིག་ཤ་ཚུགས་རུས་ཚུགས་གཅིག་སྒོ་ནས་བཤད་ཡིན་ཟེར་ན་ད་ལན་ངེས་རེད། ཤ་ཁྲག་ལུས་ཟུངས་གཅིག་གི་སྒོ་ནས་བཤད་དགོས་ན་ཁྱད་ཆོས་ཏིལ་འབྲུ་ཙམ་ཡང་བོད་ལ་བསྟན་ཡོད་རྒྱུ་གང་ཡང་མེད་པ་རེད། ཁ་ཟ་རྒྱུ་རྩམ་པ་དེ་ཁྱད་ཆོས་ཡིན་ཟེར་སྟངས་ཤེས་གི་ཨེ་མི་འདུག་སྟེ། ད་དེ་མི་བཤད་ཁ་མིན་འདྲ་ཅིག་ཨེ་རེད་གོ། སྤྲང་པོས་གཏོར་མ་མ་རག་པའི་སྐད་ཆ་འདྲ་ཅིག་ཕོ་ནུ་མའི་སེམས་ལ་ཆོས་སྐུ་ཤར་སོང་ཟིག་སོགས་འདྲ་ཅིག་མ་གཏོགས་ཅི་བའི་ཞེ་དྲག་ཞེ་དྲག་གི་དེ། དེ་ལ་ཧ་ལས་མི་ཧན་ཐོག་མི་འཇིག་རྟེན་ཁམས་འཇིག་མང་པོ་ཚོས་མ་རེད་གོ། རང་རང་སོ་སོ་རང་རང་སོ་སོ་ཧ་ལས་འདུག་གི་ཡོད་རེད། འདམ་ཁྲོད་ནང་གི་རུས་སྦལ་དེ་རང་གི་རང་དེ་ནི་ཧ་ལས་བསྡད་པའི་གི་ལོ་རྒྱུས་ཨེ་མི་ཡོད། དེ་དེ་སྐྱེས་པ་འདྲ་ཅིག་རེད། ད་ངོ་མ་ར་བཤད་ན་ས་བསྐལ་པ་ཆགས་ནས་དུས་དེ་རིང་ཉི་མ་ད་ལྟ་ལ་ཐུག་གི་བར་དུ་ལ་ཡང་བོད་ཀྱི་ཁྱད་ཆོས་འཇོན་ཐང་བྱས་རྗེས་ཡོད་བཞག་པ་ངག་ན་ངག་རིན་ཆོག་པ་སྐྱོང་ན་སྐྱོང་རིན་ཆོག་པ་ངོ་མ་འདྲ་ཕ་ནོར་བུ་གི་ལེན་པ་ཐེབས་མི་སོང་ག་རྒྱུ་ཅན་དེ་བོད་ཀྱི་སྐད་ཡིག་ཉིད་དུ་ཐུག་ལ་ཡོད་དགོས་པའི་གི་ད་དམ་པའི་ཆོས་ཀྱི་སྣང་བ་ཟེར་གྱི་ཐེག་པ་དགུ་གི་ཆ་མཚོན་པའི་གི་དམ་པའི་ཆོས་ཀྱི་སྣང་བ་དེ་རེད། ད་དེ་ནུབ་མ་ཤོར་བ་ཅིག་བོད་ཀྱི་སྐད་ཡིག་གཉིས་ཀྱི་བཟུང་ཐུབ་ཀྱི་ཡོད་ན། ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་ཐམས་ཅད་ཀྱི་བདག་པོ་ཆགས་པ་རེད། མཛོད་ཁང་ཆགས་པ་རེད། བོད་ཀྱི་སྐད་ཡིག་གཉིས་པོ་དེ། དེ་རྩ་མེད་དུ་སོང་ཚར་ནས་ཚར་རེད། ད་ཚར་རྒྱུ་ཅན་གྱི་ཚར་རེད། དེ་ནས་བཟུང་སྟེ་མ་གི་རྒྱ་ལ་འགྱོ་ན་སྡུག་རྒྱུ། ཕ་གི་འབྲས་ལ་འགྱོ་ན་སྡུག་རྒྱུ། ཚུར་རི་བོད་ལ་འགྱོ་ན་ཡག་རྒྱུ་གི་ཁྱད་པར་ཏིལ་འབྲུ་ཙམ་ཡང་། ཏིལ་འབྲུ་ཙམ་ཡང་ཡོད་སྣང་ཤར་ཆོག་ཡོད་པ་ཅིག་ད་བཤད་པ་ཙམ་གྱིས་དྲན་ཚུལ་ཙམ་རེད། དྲན་ཆོག་གི་རེད། བཤད་ཆོག་གི་རེད། རེད། བཤད་བྱས་ན་སྣང་བ་རང་དབང་རེད། ཉན་བྱས་ན་དགོས་ཉན་ན་སྨྲ་བརྗོད་རང་དབང་རེད། དེ་བཤད་འདི་ཆོག་གི་རེད། དེ་ད་ངོ་མ་ཡིན་རྒྱུ་འདྲ་བོ་ཐུག་ས་དེ་ལ་ཐུག་བསྡད་པ་ཅིག་འོ་ད་དེ་རེད། དེ་ང་རང་ཚོ་ཅིག་གི་རྒན་གཞོན་མེད་པ་ཅིག་གིས་དེ་ཤེས་དགོས་རྒྱུ་ཅིག་དེ་རེད། དེ་རྩ་མེད་གཙང་དག་བཟོ་རྒྱུ་ཅིག་གི་སྲིད་ཇུས་འཆར་གཞི་ཡོད་པ་གོ་རིམ་ཡོད་པའི་ཐོག་ནས། མདོར་ན་ཅི་རྩ་མེད་བཟོ་དགོས་ཟེར། དམ་པའི་ཆོས་ཀྱི་སྣང་བ་ཐེག་པ་དགུ་གི་སྣང་བ་ད་ལྟ་འཛམ་གླིང་ས་གྲུ་ཡོངས་སུ་རྫོགས་ཚར་ཐོན་ཏེ་མེད་བཞག་རྒྱུ་ཅིག་བོད་ཀྱི་སྐད་ཡིག་གཉིས་པོ་གཅིག་པུ་སྟེང་ལ་ཡོད་བཞག་པ་དེ་ཁྱད་ཆོས་དེ་ནག་བསུབ་གཏོང་ཡག་གི་དོན་དག་དེ་རེད། ཐུག་ས་དེ་ལ་ཐུག་བསྡད་ཡོད་པ་དེ་ང་རང་ཚོ་ད་ཤེས་དགོས་ཀྱི་ཡོད་རེད། འོ་དེ་དེ་ངན་པ་ཁྲག་དེ་སུ་ལ་བབས་དེར་ད་ལྟ་གཞོན་སྐྱེས་ཀྱི་བུ་མོ་ཐམས་ཅད་བོད་ཀྱི་སྐད་ཡིག་དེ་བོད་པའི་མི་ལ་རང་དབང་ཡོད་རེད། བོད་པའི་སྐད་ཡིག་དེ་བོད་པའི་མི་ལ་ཐོབ་ཐང་ཡོད་རེད་དེ། དེ་ལ་འགན་འཁྲི་ཡོད་རེད་དེ། དེ་འགན་འཁྲི་དེ་ཨེ་ཁུ་མི་ཁུ་དེ་རང་རང་སོ་སོ་ཕྲག་ཐོག་ལ་ཡོད་རེད། རང་བོད་པ་ཡིན་པའི་འགན་དེ་བོད་པས་ཁུར་དང་མི་ཁུར་དེ་རང་རང་སོ་སོ་གཞོན་སྐྱེས་ཐམས་ཅད་ཀྱི་ཐོག་ལ་བབས་བསྡད་ཡོད་པ་ཡིན་དུས་དེ་ནི་ཐམས་ཅད་སེམས་ནང་བཞག་རྒྱུ་གལ་ཆེན་པོ་རེད། འོ་ད་ད་ལ་ཡུལ་མཐའ་འཁོབ་ཀྱི་སྐྱེ་བ་ཟེར་རྒྱུ་དེ་ཡུལ་མཐའ་འཁོབ་མ་ཡིན་པའི་ཁྱད་པར་དང་ཡིན་པའི་ཁྱད་པར་དེ་རེད།